དེ་ཡར་ལེན། ཕྱག་གཉིས་དེ་ཁ་ཐུག་ཡར་བརྐྱངས། དེ་འདྲ་ཕྱག་དེ་དེ་དུ་བ་གཡས་པ་དེ་གི་དེ་གཡོན་པ་དེ་གི་གཡས་པ་ལ་འདུག་བྱས་ནས་གཞོགས་གཡས་ལ་འདུག་ཕར་འཐེན། གྲུ་མོ་དེ་གི་འོག་ཙམ་ལ་རེད་བ། ཨེལ་བོ་གི་འོག་ཙམ་ལ་མར་འཐེན། ཨ་ནི་ཕར་འཐེན། གཅིག་གཉིས། འདུག་ཕར། གསུམ། བཞི། ལྔ་བྱས། དབུགས་ཡར་ལེན། དཀྱིལ་མ་ལ་ཡར་འཁྱེར། ཕྱག་གཡས་པ་གིས་གྲུ་མོ་གཡོན་པའི་གི་རྒྱབ་ལ་མར་ཚུར་འཁྱེར་ནས་གཡོན་ཕྱོགས་ལ་ཕར་འཐེན། ཕར་འཐེན། ཁ་ཐུག་འཐེན། འོ་འདུག་གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་ལེན། དཀྱིལ་མ་ལ་ཡར་འཁྱེར། ད་རེས་ཕྱག་གཡས་གཡོན་གཉིས་ཀ་འདུག་སྤྲིན་ཐག་རྒྱབ་རེད་བ། རེད་བ། གཞོགས་གཡས་འདུག་གཡས་གཡོན་གཉིས། སྤྲིན་ཐག་རྒྱབ། གཞོགས་གཡས་ཕྱོགས་ལ་ཕེབས་ནས་ཚུར་འདུག་འཐེན། གཡས་ཕྱོགས་ལ། འདུག་གཞོགས་གཡས་ལ་གཟིགས། གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་ལེན། དཀྱིལ་མ། ད་རེས་གཞོགས་ཡར་རེད་བ། ཡར་བཀྱགས་ནས་ཕྱག་གཉིས་དེ་ཡར་བཀྱགས་ནས་སྤྱན་དེ་ཡར་ཕྱག་ལ་གཟིགས། གཅིག་གཉིས། གསུམ། བཞི། ལྔ་བྱས། དབུགས་ཕར་བཏང་། དཀྱིལ་མ་འཁྱེར། སླར་ཡང་ཡང་དབུགས་ཡར་ལེན། ལག་པ་གཉིས་གནམ་ལ་ཡར་བཀྱགས། ད་རེས་ལྡོག་ཕྱོགས་ལ། ལྡོག་ཕྱོགས། ཨོ་པོ་ཟིཊ་རེད་བ། ལྡོག་ཕྱོགས་ལ་ཕེབས་ནས་གཞོགས་གཡོན་ཕྱོགས་ལ་འདུག་གཟིགས། ཕྱག་གཉིས་སྤྲིན་ཐག་རྒྱབ། གཡོན་གཡོན་ལ། ཚུར་གཟིགས། གཅིག་གཉིས། གསུམ། བཞི། ལྔ། དཀྱིལ་མ་ལ་ཕེབས། ཡར་གཟིགས། ཡར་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 གཟིགས། གཅིག་གཉིས། གསུམ། བཞི། ལྔ། དབུགས་ཕར་བཏང་། ལྷོད་ལྷོད་བྱས་ཏེ་ཚུར་བསྡད་བྱས། གཡས་པ་མར་ཁ་ཐུག་བརྐྱངས། མདུན་ལ། གཡོན་པ་འདིའི་སྒང་ལ་བཞག་ཞབས་བསྡད་དོ། འདུག་སེ་ཁྱེད་རྣམ་པ། ཞབས་གཡས་པ་ཁ་ཐུག་བརྐྱངས། གཡོན་པ་འདིའི་སྒང་ལ་བཞག་ཨོ་ཡ། ཐུགས་ཞུ། ལགས་སོ། ད་པུས་མོ་གཡོན་པ་འདི་མར་མནན། གཡས་པ་འདི་དེ་ལ་འཇུས། ཕྱག་གཡས་པ་འདི་ཞབས་གཡས་པ་ལ་འཇུས། པུས་མོ་གཡོན་པ་མར་མནན་ནས་ཨ་ནི་མར་མར་སྒུར། སྒུར་ནས་གྲོད་ཁོག་འདི་རྐང་པ་གཡོན་པ་ལ་ཐུག་ཕྱག་གཡས་པ་འདི་མར་ཨེལ་བོ་ཟེར་གྱི་རེད་བ། གྲུ་མོ་མར་བསྐུམ། གདོང་འདི་མར་ག་ཚོད་རྐང་པ་གཡས་པའི་སྒང་ལ་མར་འགྲོ་ཐུབ་ཐུབ་འགྲོ། འདུག་བྱས། མཇིང་པ་འདི་ཕར་བརྐྱངས་ནས་བཞུགས། སྒལ་ཚིགས་ཚང་མ་ཁ་ཐུག་ཕར་བརྐྱངས། གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་ལེན། ཙོག་ཙོག་འདུག་བྱས། ད་རེས་བསྡད་འདུག་བ། གྲུ་མོ་གཡོན་པ་འདུག་བ། ཨེལ་བོ་ཟེར་གྱི་རེད་བ། གྲུ་མོ་གཡོན་པ་དེ་རྐང་པ་གཡོན་པ་ལ་ཕར་བཀར། ཕྱག་གཡས་གཉིས་ཀ་སྙིང་ག་ལ་ཐལ་མོ་སྦྱར་ནས་གཞོགས་གཡས་ལ་གཅུས་རིལ་ལོག་གྲུ་མོ་གཡོན་པ་དེ་རྐང་པ་གཡོན་པའི་གི་མཐིལ་ལ་བཀར། ཕྱག་གཉིས་དེ་ཁ་ཐུག་སྙིང་ག་ལ་ཐལ་མོ་སྦྱར། གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་ལེན། དཀྱིལ་མ་ལ་འཁྱེར་ཡོང་། དབུགས་གཡོན་ཕྱོགས་ལ་བརྐྱངས། རེད། ཁྱེད་ཚོ་ཡིན་གཅིག་མིན་གཅིག་བསྡད་མ་དགོས་ན་ག་འདྲ་ཞུ་ན་འགྲིག་རེད། ཨོ་ཁེ། ཡ། དེ། ཕྱག་གཡོན་པ་དེ་བསྡད་འདུག་བ། དེ་ལ་འཇུས། རྐང་པ་གཡོན་པ་ལ་གཡས་པ་ལ་འཇུས། དབུགས་ཡར་ལེན། དབུགས་ཕར་བཏང་ནས་མར་ཉལ་ཐུབ་པའི་ཐབས་ཤེས་དང་། འདུག་སེ་མར་ག་ཚོད་མར་འགྲོ་ཐུབ་ཐུབ་བྱེད་འགྲོ། འདུག་བྱས། ད་མར་གཞོགས་གཡོན་ཕྱོགས་ལ་ཉལ། འདུག་སེ། ཕྱག་གཡོན་པ་དེ་ཞབས་གཡས་པ་ལ་འཇུས། ཕྱག་གཡས་པ་དེ་རྐང་པ་གཡོན་པ་ལ་འཇུས། གཞོགས་གཡོན་དེ་ཚང་མ་བརླ་ཤ་གཡོན་པའི་སྒང་ལ་མར་ཉལ། ཨམ་ཅོག་གཡོན་པ་དེ་རྐང་པ་གཡོན་པ་ལ་ཐུག་ཡས་ཀྱི་ཐབས་ཤེས་བཏང་། འོ་འདུག་སེ། གཅིག་གཉིས། གསུམ། བཞི། ཨེན་ལྔ། དབུགས་ཡར་ལེན། ཁ་ཐུག་ཙོག་ཙོག་བྱས། དབུགས་ཕར་བཏང་ནས་དེ་ཕྱག་གཡས་གཡོན་གཉིས་ཀ་ཚུར་མདུན་ལ་ག་ཚོད་བརྐྱང་ཐུབ་ཐུབ་བརྐྱང་། སྤྱི་བོ་ས་ལ་བཞག་རེད་བ། ཨ་ནི་བྲང་ཁོག་འདི་མར་ས་ལ་ཉེ་བོ་འགྲོ་ཡས་ཀྱི་ཐབས་ཤེས་བཏང་རེད་བ། ཨ་ནི་སྒུར་སྒུར་བྱས། གཅིག་གཉིས། གསུམ། བཞི། ལྔ། དབུགས་ཡར་ལེན། རྐང་པ་གཡས་པ་ཚུར་ཚུར་འཁྱེར། བརླ་ཤ་གཡས་པ་འདི་ལ་གྲུ་མོ་གཡས་པ་བཀུག་ནས་ཚུར་འདུག་སེ་གཞོགས་གཡས་ཕྱོགས་ལ་འགྲོ་ནས། ཨ་ནི་ཕར་ཕྱག་གཉིས་འདི་རྒྱབ་ལ་ཐུག་ཡས་ཐབས་ཤེས་དང་། གཅིག་གཉིས། གསུམ། ཨ་ནི་བཞི། ཨ་ནི་ལྔ་བྱས། དབུགས་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། དེ་མར་རྐང་པ་གཡོན་པ་དེ་མར་བརྐྱངས། ཕྱག་གཡས་པ་དེ་བརྟན་པོ་མར་ས་ལ་བཙུགས། ད་དེ་རྐང་པ་གཡས་པ་དེ་གཡོན་པའི་སྒང་ལ་བཞག་ལོ། ཡ། པུས་མོ་གཡོན་པ་ཡར་བསྐུམ། དབུགས་ཡར་ལེན། ཡར་བཀྱག་དཔྱི་མགོ་བཀྱག་ ཡར་བཀྱག་ལྷོད་ལྷོད་བྱས། ལག་པ་གཉིས་ཁ་ཐུག་བརྐྱངས། འོ་ལྷོད་ལྷོད་བྱས། དཔྱི་མགོ་ཡར་བརྐྱངས། གཅིག་གཉིས། གསུམ། བཞི། ཨེན་ལྔ། དབུགས་ཕར་བཏང་། ག་ལེ་བྱས་ནས་མར་བཞག་གཉིས། གསུམ། བཞི་དང་ལྔ། དབུགས་ཡར་ལེན། ལག་པ་གཡས་གཡོན་གཉིས་ཀ་མར་ཨིན་ཊར་ལོག་བྱས། མཇིང་པ་བཀྱག་མེ་ལེ་བཀྱག་འདུག་བྱས། གཅིག་གཉིས།